དེ་མོ་གློ་བུར་ཉིད་དུ་ནི་ཁྱོད་དང་འཕྲད་ཡལ་འདབ་གཡོ་ཟེར་གོ་ནོ་འདི་ལྟ་བུ་ཡིན་ན། ད་འདི་གློ་བུར་དུ་བ་གི་རྒྱུ་གང་ཡང་མེད་པར་གློ་བུར་དུ་ཁོང་ཁྲོ་ལངས་ཡི་ར། ད་འདི་མཆུ་འདར་གོ་གི་ཟེར་གོ་ཁ། ད་འདི་ལྟ་བུ་ཡིན་ན་ད་འདི་འཁྱོག་བརྗོད་དང་འུད་བརྗོད་མ་རེད། ད་ཨ་ཟི་རྒྱུན་དེ་རེད་ཟེར་གི་མོ། ད་བ་གི་དེ་རིང་ད་ཞེ་སྡང་ལངས་ཁ་ཁ་ཟིག་འདར་གོ་གི་ཟེར་གྱི་ཡོད་ལ། ཨ་ལེ། ད་ངོ་མ་དེ་ཡིན་ནི་རེད། རེད་དྲ་དེ་ཞུ་ན་འོ་ནི་ཁྲོ་བ་ལས་སྐྱེས་པའི་རྔུལ་ཆུའི་ཐིགས་པ། ཐིགས་པས་དོགས་པ་མུ་ཏིག་གི་འོད་ཅན་དཀར་བ་འཛིན་ནོ་ཟེར་གོ་ནོ། ད་བ་གི་ཁོང་ཁྲོ་ལངས་ངེ་བ་གི་དེ་ཞེ་སྡང་ལངས་དེ་སྐོར་སུ་རྔུལ་ཆུ་ཡོད་ཀྱི་རེད། ཡོད་ཀྱི་རེད། ཡོད་ཀྱི་རེད་ལ། ཡིན་ན་ཡོད་ཀྱི་རེད་དྲ། ད་འདི་ནི་རྔུལ་ཆུ་བ་གི་ཐིགས་དེ་གོ་ནོ་དེ་ཁིར་གི་འུད་བརྗོད་རེད་མོ། རབ་རྟོག་རེད་ལ་ཟེར། ཨ་ལེ། ད་རྒྱག་རེས་བཟོ་ཡི་བཏང་ན་ད་རྔུལ་ཆུ་ཡོད་ཀྱི་རེད། ད་ངར་དང་། ཞེས་ཆ་ཤས་ཅན་བུད་མེད་ནི་ཁྲོས་པའི་གདོང་ནི་གང་གིའང་གཟུགས་སུ་མ་བྱས་ཤིང་། གདོང་གི་ཆ་ཤས་མཆུ་བསྐྱོད་པ་ནི་ཡལ་འདབ་གཡོ་བའི་གཟུགས་དང་། གདོང་གི་རྔུལ་ཆུའི་ཐིགས་པ་ནི་མུ་ཏིག་གི་གཟུགས་སུ་བཀོད་པའོ་ཟེར་གོ་ནོ། དེ་བཏང་ན་ད་ཆ་ཤས་གཟུགས་སུ་བཀོད་པ་དང་ཆ་ཤས་གཟུགས་སུ་མ་བཀོད་པ། དབྱངས་ཅན་དགའ་བློ་ཚང་གི་དཔེར་བརྗོད། ཚེམས་ཕྲེང་ཀུན་ད་གསར་བའི་ཕྲེང་བ་དང་། དཀྱུས་རིང་སྤུན་ཟུང་གཡོ་བའི་ཨུཏྤལ་བཞད། མཚར་སྡུག་རྫི་མ་སྟུག་པོའི་གེ་སར་ཅན། ཁྱོད་ཞལ་མྱུར་དུ་མཇལ་བའི་སྐལ་བཟང་སྩོལ་ཟེར་གོ་ནོ། ཨ་ལེ་ད། འདི་ནས་ར་ཆ་ཤས་ཚེམས་ཕྲེང་གཟུགས་སུ་བཀོད་དེ་བཞག་གོ་ཁ། ཨ་ལེ་ཚེམས་ཕྲེང་ཀུན་ད་གསར་བའི་ཕྲེང་བ་དང་ཟེར། དཀྱུས་རིང་སྤུན་ཟུང་ཟེར་གོ་མིག་ཟེར་གོ་ཁ། ཨ་ལེ། དེ་ཡང་གཟུགས་སུ་བཀོད་དེ་བཞག་གོ་ཁ། ཨུཏྤལ་གི་གཟུགས་སུ་བཀོད་དེ་བཞག་གོ། མཚར་སྡུག་རྫི་མ་སྟུག་པོ་གེ་སར་ཅན་ཟེར། འདི་ཆི་ཟེར་གོ་གི། ཆི་རྒྱུན་ལྡན་གི་རྫི་མ་ར་སྨིན་མ་གཉིས་ཀ་ཆི་འདི། འདི་རྫི་མ་ཟེར་གོ་ཁ། རྫི་མ་ཟེར་གོ་ཁ། སྤྱིར་བཏང་གི་འདི་སྨིན་མ་རེད་དྲ། འདི་རྫི་མ་ཟེར་ནི་རེད། སྨིན་མ། འདི་སྨིན་མ་རེད། སྨིན་མ་རྫི་མ། འོ་ད་འདི་རྫི་མ་ར་ཟེར་གི། ངས་ཁྱེད་ཆོ་གང་གི་ཁེར་ཟིག་བཞག་གོ། ཁྱེད་ཆོ་ནང་འཇོག་གོ། ཨ་ཆོ་དེ་མོ་ཁེར་གི་ནང་ན་དེ་མོ་ག་ཟེར་ར། ཨ་ཆག་ཆག་གི་ཟེར་གི། ཨ་མེད་མེད་དྲུག་ཟེར་གི། དེ་མོ་ག་ཟེར་ར། ཨ་ཆག་ཆག་གི། ཨ་མེད་མེད་དྲུག་ཨོ་ཨ་མེད་མེད་གི། རེད་ལ། ཨ་འབུམ་འབུམ་བཞི་ཆི་གི། ཨ་འབུམ་འབུམ་བཞི། ཨོ་ལེ། ཨོ་ལེ་འབུམ་བཞི་ཨོ་ལེ། འབུམ་བཞི། འབུམ་བཞི་བོ་གང་བཞི་བོ་རེད། ཁྱེད་ཆོ་སུས་ཁས་ལེན་མ་ཁུར་ས་སོ། ཁྱེད་ཆོ་ཚང་མ་ཤོར་འགྱོ་གོ། ང་དབང་གི། ཨ་རུ་སྟེར་དགོས་ནི་རེད་མོ། ཨ་ལེ། འབུམ་བཞི་སྟེར་དགོས་ནི་རེད། ད་འབུམ་བཞི་མེད་ཁུར་ད་ཁྱེད་ཀྱི་འཛིན་གྲྭ་ཧྲིལ་བོ་ང་ཟེར་ནོ་ཆོག་གི། ཨ་འབུམ་འབུམ་བཞི་ཟེར། འབུམ་ཟིག་གི་བཞི་ཡོད་ནི་རེད། འབུམ་བཞི་ཨ། ཡ་འབུམ་འབུམ་བཞི་བོ་ཤེས་ན་ཡག་ཨ། ཅ་ཤར་འདི་ནང་ཤེས་ན་ཡག་ཨ་འབུམ་འབུམ་བཞི། མི་ཤེས་གི། ཆི་མི་ཤེས་གི་ཤི་ར་ད། ཆི་ཅ་ཤར་འདི་ནང་ཤེས། ཨ་འབུམ་འབུམ་བཞི། ཧ་གོ་ཨ་ར། ཨ་འབུམ་འབུམ་བཞི། གོ་མྱོང་ཟིག་ཤེས་རྒྱུ་མི་ཤེས་གི་རེད་ལ། གོ་ཐོས་ཡོད་ཅང་གོ་དེ་རེད་ལ། ཅ་ཤར་འདི་ནང་། ཏང་འཛིན་གྱི་ཨ་ཤི། གོ་ར་མ་མྱོང་ཟིག་ཨ་ཧ་ཧ། ཁྱོད་ཚོའི་ནང་ནས། གོ་ར་མ་མྱོང་ཟིག་ཨ་མ། དེ་ན་ཨ་ཆག་ཆག་གི་གོ་མྱོང་ཨ་པ། ཨ་མེད་མེད་གི། ཨ་མཚར་མཚར་གི། ཨོ་ཨ་མེད་མེད་དྲུག་རེད་ལ། ཨ་མེད་མེད་གི་རེད་ལ་མེད་དྲུག་རེད། ཨ་མཚར་མཚར་གི་རེད་མོ། ཨ་ཆག་ཆག་གི་རེད་མོ། ཨ་མེད་མེད་དྲུག་རེད་ལ། ཨ་མེད་མེད་གི་རེད་ལ་མེད་དྲུག་རེད། ཨ་མེད་ལ་མེད་གི་ཟེར་ནི། མེད་ནི་ཟིག་གི་གི་ཟེར་ནི་རེད་ཡ། ཨོ་ཀུ་རུ་སྟ་ར་ཆོ་མེད། ཡང་མུ་ལུ་ག་ཀོང་གི་མེད་ཅང་གི་དུ་རེད་མོ། ཐུ་ཀི་འབྲི་མོ་ཡ་སོ་མེད། ནག་གི་ཆེ་ཕྱིར་བཏང་མེད། མགོ་ནག་ཉེ་རྔ་མ་མེད། ཨོ་ལེ་ནམ་ཁུ་ཤི་ལོ་མེད་ཟེར་ག་ཨོ་ལེ་ནམ་ཁུ་ཤི་ལོ་མེད་ཨ། རི་བོང་ཆི་ཟིག་འཚེར་བ་མེད་ཟེར་གི། ཆུང་ཀུར་ཚོ་ཨ་ཐུ་མི་ཤི་ཐུ་ཀུར་འབྲི་ཟེར་གི། ཐུ་ཀུར་འབྲི་མོ་ཡ་སོ་མེད། ཀུ་རུ་རྟ་ར་ཅོ་མེད་ཟེར་གི། རྟ་ར་ཅོ་མེད་ཟེར་གི། ནོར་ར་སོ་མེད་ཚུལ་གོ་གི། འདི་ག་བཀའ་འགི་མེད་ཚུལ་གོ། བཀའ་འགི་དུ་ཟིན་ན་ར་ད་དུ་ཆི་རེད་གོ། ལྷ་ས་རུ་ད་ནི་ཁ་ཁ་ཡིན་འཇོག་ནི་ཡོད་ད་མོ་ཡིན་ན། ཡང་མོ་འདི་ག་བཀའ་འགི་མེད་ཚུལ་གི་མོ། དེ་ནས་ད་རུང་གོ་ཁུ་ཉེ་རེ་མགོ་རྔ་མེད་ཚུལ་ནི་རེད། ཉེ་འབྲི་གཅིག་གོ་ཁུ་ཉེ་འབྲི་མགོ་རྔ་མེད། ནག་ཁྱི་ཕྱིར་བཏང་མེད། མགོ་ནག་མྱི་རྔ་མ་མེད། དེ་མོ་མེད་གི་རེད་ལ། ད་འདི་ཨ་འབུམ་འབུམ་བཞི། ཁྱེད་ཆོ་སྟེར་རྒྱུ་ན་སྒོར་མོ་སྟེར་རྒྱུ། ཁྱེད་ཆོ་ཅིག་མ་བྱིན་ན་ངས་མི་བྱིན། མཛོ་མོ། ཚང་མ་བྱིན་ཆོག་ཟིན་ནས། དེ་ཡང་འབུམ་བཞི་བོ་ཁ་དུ་ཟེར། འདི་ཆི་ཟིག་ཡིན། འདི་ཀླད་པའི་རྒྱ་དག་མན་ཆད་གི། རྫི་མ་རོག་པོ་ཡན་ཆད་གི་ཟིག་ཡིན། འདི་ད་རྫི་མ་ཟིག་ཡིན། རྫི་མ་རོག་པོ་ཡན་ཆད་གི། སྐྱ་ནག་པོའི་སྐྱེ་ཚུལ་ཁྲི་མ་འབུམ། སྐྱ་འདི་སྐྱེ་ནོ་ད་གྲངས་ཀ་མི་ལོན་ག་ཟེར། ཨ་ལེ། སྐྱ་ནག་པོའི་སྐྱེ་ཚུལ་ཁྲི་མ་འབུམ་ཟེར་གི་མོ། དེ་ནས་རྫི་མ་རོག་པོ་མན་ཆད་གི། སྣ་དབང་བུ་གའི་ཡན་ཆད་གི། མྱིག་ཆ་རེའི་བལྟས་ཚུལ་ཁྲི་མ་འབུམ་ཟེར། ད་མྱི་ཟིག་སྐྱེས་འཆི་བར་དུ་ད་བལྟས་ནོ་དེ་ད་གྲངས་ཀ་མི་ལོན་གི་རེད། དེ་ནས་སྣ་དབང་བུ་གའི་མན་ཆད་གི། མ་ནེ་འཇོག་རེའི་ཡན་ཆད་གི། ལྕེ་དར་མའི་ཆུ་ཚུལ་ཁྲི་མ་འབུམ་ཟེར། སྐད་ཆ་བཤད་ནོ་གྲངས་ཀ་མེད་པ་རེད་ལ། དེ་ནས་མ་ནེ་འཇོག་རེའི་མན་ཆད་གི། རྒྱུ་མ་མཐིལ་གི་ཡན་ཆད་གི་སེམས་སྐྱ་མོའི་འཆར་ཚུལ་ཁྲི་མ་འབུམ། ད་སེམས་མ་ཆི་ཟིག་འགྲོ་ཟེར་གོ། ད་འབུམ་བཞི་བོ་དེ་རེད། ཁྱེད་ར་ཁོ་ག་རེ་ཁྱེད་ར་ཁོ། སྐྱ་སྐྱེས་ནོ་གྲངས་ཀ་མི་ལོན་ག། མྱིག་གིས་བལྟས་ནོ་གྲངས་ཀ་མི་ལོན་ག། དེ་ནས་ཁ་གིས་བཤད་ནོ་སྐད་ཆ་གྲངས་ཀ་མི་ལོན་པ་རེད་ལ། སེམས་མ་ཤར་ནོ་གྲངས་ཀ་མི་ལོན་པ་རེད་ལ། ཨོ་ལེ། ད་འབུམ་བཞི་དེ། ཨ་ཧ། ད་ཁྱེད་ཆོ་བོད་གི་རིག་གནས། བོད་གི་གཏམ་དཔེ་ར་དེ་མོ་དམངས་སྲོལ་གི་དེ་མོ་འགྱོ་ས་མ་རེད་མོ། དེ་ནས་ངས་ཁྱེད་ཆོ་ཁེ་ཙི་འཇོག་གོ། ང་འདི་ན་ཡོད་གི་ཟེར་ཁྱེད་ཆོ་སུས་བཤད་གི། ང་འདི་ན་ཡོད་གི་ཟེར་ཁྱེད་ཆོ་སུས་བཤད་གི། ད་ཚར་ད། ད་ཁྱོད་ད་ནོ་ཅི་དྲན་དུ་མ་རེད་ཡ། ཁྱེད་རང་ཐད་ཀར་དུ། ང་འདི་ན་ཡོད་གི་ཟེར་ཁྱོད་སུས་བཤད་གི། ཁེ་ཙིག་རེད་ཡ། ཁེ་ཙིག་རེད་ཡ། ཁེ། གབ་ཚིག་ཅོ་མ་གོ་གོ་ནོ། 谁说我在这儿？ མ་རེད། གབ་ཚིག་ཟིག་རེད་ཡ། དངོས་པོ་ཟིག་ལས་ཀ་ལས་གོ་ནི་ཟིག་རེད་ཡ། ཨོ་ལེ། ལས་ཀ་དང་ངས་ཁྱེད་ཆོ་ཧྥ་ཝེ་བཤད་ལ་བཏང་གོ། ཁ་ཕྱོགས་བཤད་ལ་བཏང་གོ། ཁྱབ་ཁོངས་ར་འགྲོ་བཤད་ལ་བཏང་གོ། ཕལ་ཆེར་བུད་མེད་ཆོས་ལས་ཀ་དེ་མི་ལས། སྐྱེས་པ་ཆོས་ལས་གི། ཅ་ཤར་འདི་ནང་གི་འཐུས་ཚབ་པ་སུས་བཤད་ཀྱི་ཡ། ཁྱེད་ད་བཤད་གོ་ཆི་ཟིག་ཁྱེད་ཤོད་དྲ་དེ་ཆི་སོང་ན་ཆི་ཟིག་ཆི་ཟིག་རེད། ཁྱེད་བཤད་གོ་ཆི་ཟིག་ཁྱེད་བཤད་གོ་ནོ། ཁྱེད་དེ་གི་རྫུན་མ་ཡིན། ཁྱེད་ཆོ་ཅ་ཤར་ནང་ནས་ཆི་ཟིག་རེད། དེ་མི་ཤེས་ག། ཁྱེད་མི་ཤེས་ག་ཟེར། ད་ངས་ཁྱེད་ཟིག་གསུམ་པ་མ་འོང་འཇོག་གོ། ཉོན་གོ། ང་མ་ཐུག་ཤི་འགྱོ། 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 ཆི་ཟིག་རེད། དུག་མ་རེད། ཆུ་མེ་མདའ་མ་རེད་མ་རེད། དེ་མོ་ཟིག་མ་རེད་བ། ཅི་གེ་རེད། ཅི་གེ་རེད། འདི་ནི་མེ་མདའ་ཟེར་གོ་གི་མོ། དེ་མོ་ཟིག་མ་རེད་ཟེར་ནི་ཡ། ད་ཁྱོད་ཆོ་ད་དེང་རབས་ཀྱི་ཉེ་ནུ་ཆ་ཆི་ད་ནོ་གི་ཡ། ད་བར་གི་བ་གི་ཅིག་དེ་མོ་ཚན་རིག་གི་དེ་མོ་ཆི་གོ་དེ་མོ་འདང་རྒྱབ་འཇོག་པ། ཆུ་བ་མ་རེད། བབ། བ་མོ། ཆུ་བ་གི་བ་མ་རེད། སི་བ། བུད་རེད། བུད་ན་霜། སི་བ། བ་མོ། བ་མོ་སོང་འདུག་ཐུག་ཐག་ནང་བཤད་ཡོད་འགྱོ་ག། སྔོན་གི་གབ་ཚིག་ད་ཁྱེད་ཀྱིས་གབ་ལན་མ་བྱིན་ན་གབ་ཨ་ལ་འདི་ཅི་རིན་པ་མ་བྱིན་ན་ངས་གབ་ལན་ཚང་མ་བཤད་གི་ད་དེ་ད་དུ། དེ་ད་འདི་འདི་ལུག་བྱ་གོ་ཁྲི་ཁྱག་ཤོག་གོ་ཁ། སྐྱེས་པ་བྱེད་རེད་གི་མོ། ལུག་སྐྱེས་པ་བྱེད་བྱ་གི་མོ། ཁྱག་ཤོག་གོ་ནོ། ང་འདི་ནོ་གི་ད་རིག་རྒྱུ་མི་རིག་གི་མོ། ལག་ཉོ་སོང་འདུག་ད་ཁྱག་ས་དུ་ཤོག་ས་དུ་ཤོད་གོ་ཁ། ང་འདི་ནོ་གི་ཁྱོད་སུ་བྱེད་གི། ཤོག་གོ་བྱེད་གོ་ཤོག་ཨོ་ཤོག་གོ་ད་ཧ་རུ་ལ་དུ་ཞིག་འདི་ཞིག་དེ་འུ་ཟོ་བོད་གི་གཏམ་དཔེ་ར་ཁེད་ར་གླུ་ར་ནང་ཞིག་ཡོད་པ་ཡིན་ནི་རེད། ད་ཁྱེད་ཆོ་དེ་དང་ཁ་ཐག་ཇེ་རིང་འགྱོ་གི་ན། ཁ་ཐག་ཇེ་རིང་ཇེ་རིང་། ངོ་མ་ད། ཧ་ལམ་བ་གི་ད་བར་འདི་གླུ་དམངས་གླུ་ར་གཏམ་དཔེ་ར་ཁེད་ར་འདི་མོ་གི་དཔེ་ཆ་ར་མང་ཚོ་འདི་ཡོད་ནི་ཡོད་གི་ར། དེ་ད་ལྟ་གི་ཡོད་ཀྱི་མ་རེད། ལྟ་གི་མ་རེད་ཤེས་ན། ད་ཅང་གོ་ལྟ་རྒྱུ་སུན་གྱི་རེད་ན། ཨོ་ཡ། ད་ཕྱིན་འདི་ནི། ཨོ་འདི་རྫི་མ། ད་རྒྱུན་ལྡན་གི་རྫི་མ་ཟེར་གོ་གི། རྫི་མ་རོག་གོ་ཟེར་གོ་གི་མོ། རྫི་མ་རོག་རོག་རེད་ཟེར་དུ་ཟེར་གི། སྨིན་མ་མི་ཟེར་གི་ར། ད་ཅོ་ལེ། འདི་གཞུང་ལུགས་གི་ནང་ནས་སྨིན་མ་ར་རྫི་མ་གཉིས་ཀ་དུ་ཁ་ཁ་རེད་ལ། ཨོ་དེ་དང་ན་འདི་ནས་ར་དེ་རེད། ཚིག་རྐང་བཞི་བ། ཁྱོད་ཞལ་མྱུར་དུ་མཇལ་བའི་སྐལ་བཟང་ཐོབ་ཟེར་གོ་ནོ་འདི་ད། ཞལ། དེ་ད་གཅིག་གི་གཟུགས་ཟེར་ར་བཀོད་མེད་ཁ། ཨོ་ལེ། ཆ་ཅན་གཟུགས་གི་ཨ་ལ་གཅིག་གི་གཟུགས་ཟེར་ར་བཀོད་མེད་གི། ད་ཞལ་ན་ཡོད་པའི་ད་ཞིག་གཅིག་ག་ན་བསྟན་ནོ། ངོ་ན་ཡོད་ནོ་གི་སྨིན་མ་དང་མིག་དང་སོ་འདི་ཡོངས་རྫོགས་གི་གཟུགས་སུ་བཀོད་དེ་བཞག་གོ་གི་མོ། བརྗོད་དོན་གྱི་ཆ་ཤས་གཟུགས་སུ་བཀོད་ཅིང་ཆ་ཤས། ཨོ་ཆ་ཤས་གཟུགས་སུ་བཀོད་ཅིང་ཆ་ཤས་ཅན་གཟུགས་སུ་མ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། མང་དུ་ཐོས་པའི་རལ་ཁུར་རབ་བརྗིད་ཅིང་། གནས་ལྔ་རིག་པའི་ལུས་སྟོབས་རྣམ་པར་རྒྱས། མཁས་མང་གངས་རིའི་སྤོ་བོ་ལ་འགྱིང་མཛད་པ། དབང་ལོ་ཁྱོད་ཀྱིས་བློ་ལྡན་དགའ་བ་སྐྱེད་ཚུལ། ད་ཚིག་རྐང་བཞི་བ། དབང་ལོ་ཙཱ་བ་བློ་གྲོས་བརྟན་པ་ཡིན་པས་ན་འདི་ཆ་ཅན་གཟུགས་སུ་བཀོད་མེད་གི། གོང་མ་ཆ་བོ་ད་གཟུགས་སུ་བཀོད་དེ་བཞག་གོ་གི་མོ། དེ་ཤོད་ནས་ཆ་ཤས་ཅན་ཟེར། ད་འདི་འདི་ལས་ལྡོག་པ་རེད། ཆ་ཤས་དང་ཆ་ཤས་ཅན་གཉིས་ཀ་ལྡོག་པ་རེད། ཨ་ཡ། དེ་ལས་ལྡོག་སྟེ་གཟུགས་སུ་བཀོད་ཟེར་གོ་ནོ་ཀ། ད་འདི་ཁྱེད་ཆོ་རང་རང་གི་དུས་དང་ན་ར་མི་བཀོད་རྒྱུ་ཡོད་ནི་མ་རེད་གོ། སྔར་བཤད་ཟིན་པ་དེ་ལས་ལྡོག་པ་སྟེ། ཆ་ཤས་ཅན་དེ་ཉིད་དཔེའི་གཟུགས་སུ་བཀོད་ལ། དེའི་ཆ་ཤས་རྣམས་གཟུགས་སུ་མ་བཀོད་པ་ཞིག་ཡིན་ཏེ། ད་གོང་མ་དང་ལྡོག་ཟླ་རེད། ཤང་ཧྥན་འདི་གི་ཆ་མེད་འདི་ནི་གི། གདོང་པའི་འདམ་སྐྱེས་སྨིན་འཁྱོག་ཅིང་། རྔུལ་གྱི་ཆུ་ནི་བསགས་པ་དང་། མིག་དག་ཀུན་ཏུ་དམར་བ་འདིས། ཉེ་བའི་གནས་སྐབས་གསལ་བར་བྱེད་ཅེས། ད་གདོང་པའི་འདམ་སྐྱེས་ཟེར། གདོང་གཟུགས་སུ་བཀོད་བཏང་ཟིག་ར། ཨོ་དཔེ་ཅན་ཨ་ལ་འདི་ཆ་ཅན་གདོང་གཟུགས་སུ་བཀོད་བཏང་ཡིན་ར། ཆ་ཅན་གི་ངོས་ན་ཡོད་པའི་ཆ་ཤས་ད་ཚང་མ་གཟུགས་སུ་མ་བཀོད་ཟིག་མོ། ད་རྔུལ་ཆུ་ཟེར་རྒྱུ། སྨིན་མ་ཟེར་རྒྱུ། མིག་ཟེར་རྒྱུ་འདི་ཐམས་ཅད་ཀོ་གཟུགས་སུ་མ་བཀོད་ཟིག་དེ་ནས་རྒྱལ་དབང་ལྔ་པ་ཚང་གི། འཇམ་དབྱངས་བཞིན་རས་ལི་ཁྲིའི་ཐིག་ལེ་ངོས། ཤེས་བྱ་ཐམས་ཅད་གསལ་བའི་སྤྱན་གྱིས་དང་། ཇི་སྙེད་ལེགས་བཤད་སྒྲོག་པའི་ཞལ་གྱི་སྒོ། འཛིན་པའི་སྐལ་བཟང་སྐྱེ་དགུར་ངལ་གསོ་སྟེར་ཟེར་གོ་ནོ། ཨོ་དེ་དང་ན་འདི་ནས་ར་ད་ལི་ཁྲ་ལི་ཁྲི་ཟེར། སྤྱིར་བཏང་གི་ལི་ཁྲི་ཞེས་པ་ཁ་དོག་ཟེར་གོ་གི་མོ། དངུལ་གསེར་དེ་ཟེར་གོ་ཁ། ཁ་དོག་དམར་སེར་དེ་ལ་ལི་ཁྲིའི་མདོག་ཏུ་ཟེར་གོ་ཁ། འོ་ན་འདི་ནས་ལི་ཁྲིའི་ཐིག་ལེ་ཟེར་བཏང་ན། ལི་ཁྲིའི་ཐིག་ལེ་ཟེར་བཏང་ན་ཉི་མའི་འོད། འདི་འོ་ལེ་འོད་མདངས་དེ་ག་ཡི་གོ་གི་མོ། ལི་ཁྲིའི་ཐིག་ལེ་ཟེར། ཉི་མའི་དཀྱིལ་འཁོར་དང་ཉི་མའི་འོད་མདངས་དེ་ལ་ག་ཡི་གོ། དེ་ན་ད་ལི་ཁྲིའི་ཐིག་ལེ་ཞེས་པ་གི་འཇམ་པའི་དབྱངས་ཀྱི་བཞིན་རས་དེ་ཉི་མའི་འོད་ཀྱི་གཟུགས་སུ་བཀོད་དེ་བཞག་གོ་ཁ། ཆ་ཅན་གཟུགས་སུ་བཀོད་པ་དང་ད་དེའི་སྟེང་གི་ཁྱད་ཆོས་ཤེས་བྱ་དང་ད་ལེགས་བཤད་དང་། གང་གི་འདི་ཤེས་བྱ་ཐམས་ཅད་མཁྱེན་པ་དང་གཟིགས་པའི་སྤྱན། དེ་འཕྲོ་ནས་ལེགས་བཤད་སྒྲོག་པའི་ཞལ། འཛུམ་མདངས་འདི་ཡོངས་རྫོགས་ཀོ་ཆ་ཐམས་ཅད་ཀོ་གཟུགས་སུ་མ་བཀོད་པ་རེད། ཆ་ཅན་གཟུགས་སུ་བཀོད་ལས་བཞག་གོ་གི། བཞིན་རས་གཟུགས་སུ་བཀོད་ལས་བཞག་གོ་གི། ཨ་ལས་ཆ་ཤས་ཅན་གྱི་གཟུགས་ཅན་ནི། བརྗོད་དོན་གྱི་ཆ་ཤས་རྣམས་གཟུགས་སུ་མ་བཀོད་ཅིང་ཆ་ཤས་ཅན་གཟུགས་སུ་བཀོད་པ་ཞིག་སྟེ། དེ་བོད་མཁས་པ་གི་དཔེར་བརྗོད་བཞག་བཞག་ཁ། དེ་བཞིན་ད་ཡན་ལག་ཟེར། བདུན་པ་ཡན་ལག་གཅིག་གཟུགས་ཟེར། ད་ཡན་ལག་གཅིག་གཟུགས། ཡན་ལག་གཉིས་གཟུགས། ཡན་ལག་གསུམ་གཟུགས་དེ་ཡོད་གོ་གི། དེ་ནི་ན་གཟུགས་སུ་བཀོད་ནོ་གི་གྲངས་ཀ་ལྟར། ད་ཡན་ལག་གཅིག་གཟུགས་སུ་བཀོད་ན་གཅིག་གཟུགས་ཟེར། གཉིས་གཟུགས་སུ་བཀོད་ན་གཉིས་གཟུགས་ཟེར། གསུམ་གཟུགས་སུ་བཀོད་ན་གསུམ་གཟུགས་ཟེར་གོ་གི། འོ་ན་ཡན་ལག་ཐམས་ཅད་ཀོ། རྒྱན་འདི་ལ་མཚོན་ན། དཔེ་རྒྱན་འདི་ལ་མཚོན་ན་ད་ཡན་ལག་ཐམས་ཅད་ཀོ་གཟུགས་སུ་བཀོད་ལས་བཞག་གོ་ནི་དེ་མོ་ཟིག་ཡིན་ཟེར་ད་ཞིག་ཅིག་བཤད་གོ་ནོ། ཆ་ཤས་གཟུགས་ཅན་འདྲ་འདྲ་འགྱོ་གི། དེ་སྙན་ངག་སྤྱི་དོན་གི་ནང་ཨ་ལགས་ཚེ་བརྟན་ཚང་གིས་དེ་གསུངས་ཡོད་གི། དེའི་དོན་གི་འདིའི་ནང་ནས་རེད། ད་ཐམས་ཅད་ཀོ་གཟུགས་སུ་བཀོད་པ་མ་ཡིན་པར། ད་གཅིག་གཉིས་གསུམ་དེ་ག་ཡོད་ནི་རེད་མོ། ཆ་ཤས་ཡན་ལག་གཅིག་ཙམ་གཟུགས་སུ་བཀོད་ཅིང་། ཡན་ལག་གཞན་དག་གང་གིའང་གཟུགས་སུ་མ་བཀོད་པ་ནི་ཡན་ལག་གཅིག་གཟུགས་ཞེས་བྱ་ཞིང་། དེ་བཞིན་དུ་ཡན་ལག་གཉིས་ཙམ་གཟུགས་སུ་བཀོད་པ་ལ་ཡན་ལག་གཉིས་གཟུགས་དང་། ཡན་ལག་གསུམ་གཟུགས་སུ་བཀོད་པ་ལ་ཡན་ལག་གསུམ་གཟུགས་ཟེར་བ་སོགས་སྦྱོར་ཚུལ་རིགས་པས་ཤེས་པར་བྱས་ཏེ་ཟེར། ད་གཅིག་བཤད་བཏང་ན་ཆོག་གི། ཡན་ལག་གཅིག་གཟུགས་ལྟ་བུ་ཟིག་ན་འདི་རྩིས་ཡོད་ཤོར་རྒྱུ་ནང་ན། མཛེས་མ་གཉིས་མཁུར་ཚོས་དམར། མིག་གི་ཨུཏྤལ་དམར་པོ་ཅན། ཁྱོད་ཀྱི་གདོང་གི་སྐྱེ་བོ་ནི། འདི་ཡང་དམར་བའི་རང་བཞིན་ཞེས་ཟེར། ད་འདི་ནས་མིག་གི་ཨུཏྤལ་ཟེར། དེ་ཁེར་རོ་གཟུགས་སུ་བཀོད་ལོ། ཡན་ལག་གཅིག་བུད་མེད་དེའི་གདོང་གི།